དེ་འདྲའི་དཔེ་གི་ཅིག་ག་རེ་ལབ་ཀྱི་འདུག་དེ་རླུང་ལངས་དགོས་ཡ་གལ་ཡོད་མ་རེད། ལབ་ལ་སོ་སོ་སྐྱོན་འདུག་མི་འདུག་སྐྱོན་ཡོད་ན་སྐྱོན་དེ་ག་འདྲས་སངས་དགོས་འདུག་རེད་བ། ཡང་ཁོ་ཚོའི་སེམས་ལ་དེ་ཚོ་བསམ་བློ་བཏང་ཡ་ཡོད་རེད། ང་ཚོ་གི་ཆ་རྐྱེན་འདུག་སེ་འགྲོ་བསྡད་ནས། རེད་བ། དད་པ་དག་སྣང་ཅིག་འགྲོ་བསྡད། རེད་བ། ཨེ་ནི་མི་གིས་དྲི་བ་ཅིག་བཏང་ཅིག་བཀར་ཡོང་དུས། ངས་དཔེ་དེ་ཆ་ཚང་བློ་འཛིན་བྱས་ཡོད། སྐྱོར་ཡས་ཡོད། འགྲིག་བསྡད་ཡོད་བསམ་སོང་དུས་ཁོས་དེ་འདྲ་ཅིག་བསམ་བློ་བཏང་དུས་ལན་རྒྱབ་ཤེས་ཀྱི་མི་འདུག་ག་རེ་ཅིག་ལབ་དགོས་ཡིན་ན་བསམ་ཡོང་གི་འདུག་བ། ཅི་སྟེ་དུས་ཚོད་འགྲིག་དེ་ག་རེ་རེད་ཟེར་ན། སོ་སོ་གི་མྱོང་ཐོག་ལ་སྐྱེས་ནས་ང་ཚོས་དཔེ་ཆ་སྦྱང་དུས་ཐོས་བསམ་སྒོམ་གསུམ་ལབ་ཀྱི་ཡོད་རེད་བ། ཐོས་པ་གཅིག་པུ་འགྲིག་མི་འདུག་བསམ་བློ་བཏང་དགོས་འདུག་བ། བསམ་བློ་བཏང་ཡས་གཅིག་པུ་འགྲིག་མི་འདུག་སོ་སོའི་རྒྱུད་ལ་གོམས་འདྲིས་ཆ་ཚང་བསྟེན་དུས་ངེས་ཅིག་དགོས་འདུག་བ། ངེས་ཤེས་ཡོད་པ་ཅིག་དགོས་འདུག་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་དེ་འདྲས་མེད་པའི་རྟགས་དེ་འདྲས་སྤྱིར་བཏང་ང་ཚོ་སུ་ལ་ཡིན་ནའི་ཡོང་གི་རེད། དེ་འདྲས་ཡིན་དུས་དེ་འདྲས་ཆ་ནས་ཨ་ནི་ནང་ཆོས་ཀྱི་ནང་ལ་ཡང་རྟོག་དཔྱོད་བྱེད་དགོས་ཡས་དེ། རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཟེར་བ་ཅིག་རབ་རིབ་བྱས་ནས་བརྟག་དཔྱད་བྱེད་དགོས་དེ་ཞིབ་ཚགས་པོ་བརྟག་དཔྱད་བྱེད་དགོས་ཡས་ད་མང་པོ་ཡོད་རེད་བ། ནང་ཆོས་ལ་ཡོད་རེད། དེ་ག་ནང་བཞིན་གྱི་དེང་སང་གི་རིགས་གཅིག་རྐང་འཛིན་ཟེར་ཚན་རིག་པ་དང་ད་ནུབ་ཕྱོགས་པའི་ཞེ་པོ་ཅིག་གཏོར་བཏང་ནས་བྱས་བསྡད་ཡོད་རེད་བ། དེ་ཡང་ནང་ཆོས་ལ་མེད་པ་མ་རེད། ང་ཚོ་མང་པོ་ཅིག་གིས་དེ་ག་འདྲས་ཡིན་ན་ནང་ཆོས་ལ་ཡོད་ན་མེད་ན་བསམ་བསྡད་ཀྱི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ། སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། རེད་བ། སྐྱེས་བུ་གང་ཡིན་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། ཨ་ནི་མང་པོ་དེ་འདྲས་ད་དགོས་ཡས་ཡོད་མ་རེད། དེ་དཔེ་དེ་ག་རེ་བྱས་ན། ག་རེ་ཟེར་བ་རེད། ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། སྐར་མ་མང་པོའི་ཚོགས་ཀྱིས་ནུས་མ་ཡིན་ཟེར། ཟླ་བ་གཅིག་མ་གཏོགས་ཡོད་མ་རེད། འདི་གཅིག་འདི་ཤར་ཡོང་དུས། འདི་ཁོས་གི་འོད་བལྟས་པ་ནང་བཞིན་སྐར་མ་ཆ་གི་གཅིག་མང་པོ་ཤར་ན་ཕན་གི་མི་འདུག་ཨ། བྱས་ཙང་གཅིག་ལ་ཞིབ་ཚགས་པོ་བྱས་ན་ཟེར། འདི་ཚོ་ཚང་མ་དཔེ་ཆ་ནང་ལ་འདུག་ཨ། ད་ང་ཚོ་མཐོང་རྒྱ་ཐོས་རྒྱ་ཆུང་དྲགས་ཧ་མ་གོ། ཨ་ནི་རེད་བ། མི་ཤི་ནས་ལབ་ཡོང་དུས་ཨ་ནི་ག་རེ་ཡིན་ན་བསམ་དོགས་པ་ཟ་དེ་དགོས། དུས་ཚོད་རིགས་དེ་ང་ཚོ་དེ་འདྲས་འདུག་ཨ། ཡོད་ན་ང་ཚོ་ཧ་གོ་ན་ཡག་པོ་འདུག་ཨ། དེ་བྱེད་དུས་ད་ངས་གཙོ་བོ་ག་རེ་ཟེར་དགོས་ཟེར་ན། བྱས་ཙང་ཞིབ་འཇུག་བྱས་དུས་ནང་ཆོས་ནང་ལ་ཡོད་རེད། ད་ཚན་རིག་གི་ནང་ལ་critical thinking ཟེར་ཏེ། Critical thinking ཟེར་དུས་ཁོ་ཕ་གི་དེ་གཅིག་དགེ་རྒན་དང་ག་རེ་ཡིན་ན་གཅིག་ལབ་བཞག་ཆོག་དེ་ཡིན་ཤག་ཤག་མ་བྱས་བྱས་ནས་དེ་སོ་སོའི་མྱོང་ཐོག་ལ་བསྐོར་ནས་རེད་འདུག་མི་འདུག་བྱས་ནས་མྱོང་བའི་ཐོག་ནས་ཡིན་པ་དེ་ཁ་གྲག་ཐུབ་པའི་ཅིག་རེད་བ། སོ་སོ་གི་རྒྱུད་ལ་ཡོད་པ་ཅིག་འདི་དགོས་རེད། ད་འདི་ལབ་གི་ཡོད་རེད། དེ་ཚོ་འདྲ་པོ་འདྲ་པོ་འདུག་བ། འདྲ་ཆོས་དེ་འདྲ་ཡོད་རེད། ད་ནང་བཞིན་གྱི་ཨ་ནི་ཚན་རིག་པའི་གི་ད་དཔེ་དེ་ང་ཚོ་ད་ལྟ་ཅིག་ཚ་བའི་སྡུག་བསྔལ་ཡིན་ན་རེད། ན་ཚའི་སྡུག་བསྔལ་ཡིན་ན་རེད། སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོན་ཏན་མེད་ནས་མྱང་གི་ཡོད་རེད་ད། སའེན་སི་ཟེར་ཚིག་འདི་དོན་དག་ཕར་བསྒྱུར་བ་ཡིན་ན་ཤེས་ཡོན་ཟེར་དགོས་རེད། ཤེས་བྱ་ཡོན་ཏན་ཟེར་དགོས་རེད། འདི་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ང་ཚོ་ཤེས་བྱ་ཡོན་ཏན་ཡོད་ན་ནག་ཁུང་ནང་བསྡད་དགོས་མ་རེད། གློག་སྤར་ཡས་འདུག་བ། རེད་བ། ནག་ཁུང་ནང་ལ་བསྡད་དགོས་མི་འདུག་གློག་སྤར་ཡས་འདུག་བ། རེད་བ། ཨ་ནི་ཅིག་ན་ཚ་སྨན་ཅིག་གཟུགས་པོ་ན་ཚ་དེ་འདྲ་འདྲ་མི་འདྲ་བྱུང་བ་ཡིན་ན་ཡང་ཁོ་སྨན་ཁང་ནང་འགྲོ་ཆོག་ཆོག་འདུག་བ། རེད་བ། འོ་དེ་འདྲ། ད་དེ་ལོ་རྒྱུས་མང་པོ་བཤད་ཡོད་རེད། ངས་གཅིག་དང་གཉིས་འདི་བཤད་དགོས་མི་འདུག་དེ་ནི་གནམ་གྲུ་འགྲོ་ཡས་ཡིན་ན་རི་ལི་འགྲོ་ཡས་ཡིན་ན་དེ་ཚོ་རིགས་མང་པོ་ཅིག་ཁོ་ཤེས་བྱ་ཡོན་ཏན་རག་ནས་ད་དཀའ་ངལ་སངས་ཡོད་རེད་བ། བྱས་ཙང་ཤེས་བྱ་ཡོན་ཏན་དགོས་ཀྱི་འདུག་ཁོ་ཚོ་གིས་ལབ་ཀྱི་ཡོད་རེད། ང་ཚོ་གི་ནང་ཆོས་ནང་ལ་ཡང་འཁོར་བའི་རྩ་བ་མ་རིག་པ་རེད་ཟེར་དུས་ད་མ་ཤེས་པ་རེད་ཟེར་བ་རེད། མ་ཤེས་པ་གིས་ནི་སྡུག་བསྔལ་རྣམ་གྲངས་མང་པོ་དྲངས་བསྡད་དུས་ཀྱི་མྱང་གི་ཡོད་རེད། ཤེས་ན་འདི་མྱང་དགོས་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་ལབ་ཀྱི་ཡོད་པ་ཡིན་ཙང་གཉིས་ཀ་གི་ཤེས་བྱ་ཡོན་ཏན་དགོས་རེད་ཟེར་དེ་གཅིག་པ་རེད། ཞིབ་འཇུག་བྱེད་དགོས་རེད་ཟེར་དེ་གཅིག་པ་རེད། རེད་བ། ཡིན་ན་ཡང་ཁྱད་པར་ད་མང་པོ་ཡོད་རེད། ཡང་ཁྱད་པར་ག་རེ་ཟེར་ན་ཁོ་ཚོ་གི་ཤེས་བྱ་ཡོན་ཏན་དགོས་རེད་ཟེར་དེ་མང་ཆེ་གི་ལུས་ལ་བརྟེན་པའི་སྡུག་བསྔལ་སེལ་ཡས་ཀྱི་ཤེས་བྱ་ཡོན་ཏན་དགོས་རེད། ནང་ཆོས་ཀྱི་བསམ་བློ་བཏང་ས་དེ་སེམས་ལ་བརྟེན་པའི་སྡུག་བསྔལ་སེལ་ཡས་ཤེས་བྱ་ཡོན་ཏན་དགོས་རེད་ལབ་བསྡད་ཀྱི་ཡོད་རེད། ད་གཉིས་ཀ་ལ་ཕན་ཐོགས་ཡོད་རེད། ཡིན་ན་ངའི་གི་བསམ་ཚུལ་བྱས་ན་གཏིང་རིང་པོ་གི་དཀའ་ངལ་ཅིག་སེལ་དགོས་ཀྱི་ཡོད་ན། སེམས་ཀྱི་ད་མ་རིག་པ་ཟེར་གྱི་ཡོད་ན་རེད། སེམས་ཀྱི་དཀའ་ངལ་དེ་སེལ་མ་ཐུབ་ན། དཀའ་ངལ་སེལ་ཐུབ་ཀྱི་མ་རེད། འོ་ཚན་རིག་པའི་གི་ཁྲ་ཁྲ་ཆིག་ཆིག་སྤུ་གུ་རྩེད་མོ་བཟོ་ཡས་བཟོ་རེད་པ། ད་མང་པོ་ཞེ་པོ་ཅིག་བཟོས་ན་འཛམ་བུ་གླིང་མི་ད་མགོ་འཁོར་ནས་བསྡད་ཀྱི་ཡོད་རེད་ད། རེད་པ། ང་ཚོ་དཔེ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་མཁན་ཅིག་ཡིན་ན་ཡང་དཔེ་དེ། ད་མོ་བཱལ་ཕོན་དང་དུས་ཚོད་སྒང་ལ་དཔེ་དུས་ཚོད་ག་ཚོད་སྐྱེལ་མིན་ད་ཐེ་ཚོམ་རེད་འདུག་བ། ཞེ་པོ་སྐྱེལ་གྱི་འདུག་བ། དུས་ཚོད་རྣམ་གཡེང་ཟེར་བ་རེད་པ། དངོས་གནས་བྱས་ན། རེད་པ། འོ་དེ་འདྲས་བྱེད་དུས་ད་ངས་དོན་དག་སྙིང་པོ་ག་རེ་ཟེར་དགོས་རེད་ཟེར་ན། ཁོ་གཏན་གྱི་དཀའ་ངལ་ཅིག་སེལ་དགོས་ཀྱི་ཡོད་ན་བསམ་བློ་འགྱུར་བ་གཏོང་ནས་ཨ་ནི་གཅིག་གཅིག་ལ་འཆམ་མཐུན་བྱེད་དགོས་ཡོད་དང་གཅིག་གཅིག་ལ་བརྩེ་བ་བྱེད་དགོས་ཡོད་དང་དེ་དགོས་རེད་མ་གཏོགས་ཀྱི། བདེ་སྐྱིད་ཐོབ་ཡས་ལ་ཕྱི་ལོགས་ཀྱི་བཟོ་བཅོས་རྐྱང་རྐྱང་རྒྱབ་ཀྱི་བསྡད་ན། དཔེར་ན་ལུས་འདྲ་ཅིག་ཡིན་ན་རེད་བ། ཕྱི་ལོགས་ཀྱི་བཟོ་བཅོས་རྒྱབ་བསྡད་ན་ཕན་གྱི་མི་འདུག་བ། བདེ་སྐྱིད་ཡོང་གི་མི་འདུག་བ། འོ་དེ་འདྲ་ཡིན་དུས་དེ་ང་ཚོ་ནང་ཆོས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ད་ང་ཚོ་ནང་ཆོས་ཟབ་པོ་དེ་ཞེ་པོ་ཅིག་ཡོད་རེད། ད་ཁྲོམ་འདྲ་བོ་དེ་ཕར་སྟོན་ཐུབ་ཀྱི་མི་འདུག་བ་ཟེར། ཞེ་ས་མ་ཞུས་ན་དེ་གསུང་སྐྱོན་གྱི་འདུག་བ། དེ་དུས་དུས་ཚོད་རིགས་དེ་ཁོ་ང་ཚོས་ད་ཤེས་བྱ་ཡོན་ཏན་རྣམ་པ་ཚོ་མང་ཆེ་ལ་ཞག་པོ་ཡོད་རེད། ད་ཡོད་པ་དེ་གྱིས་ཕར་བལྟས་ཟེར་ཅིག་གི་མི་ལ་ཕན་ཐོགས་བྱེད་ཆེད་དུ་རེད་བ། ཅིག་ང་ཚོ་རྒྱུ་ངོམ་རྒྱབ་པ་བཟོ་འདྲ་བོ་གས་ཟེར་དགོས་མ་རེད། ཕན་ཐོགས་བྱེད་ཆེད་དུ་བལྟས་ན། ནང་ཆོས་ནང་ལ་བསྡུ་བའི་དངོས་པོ་བཞི། མཁོ་བར་སྦྱིན་པ། སྙན་པར་སྨྲ་བ། གཉིས་པ་དེ་ད་གསུང་ཆོས་གནང་ཡས་དེ་རེད། དེ་ནི་དེ་ལྟ་མེད་དེ་དོན་སྤྱོད་པ། མི་ལ་འདི་འདྲས་འདི་འདྲས་བྱེད་དགོས་རེད། ཨ་ནི་མི་ལ་ལབ་པ་ནང་བཞིན་སོ་སོ་དོན་མཐུན་པ། སོ་སོས་འདི་ནང་བཞིན་ཉམས་ལེན་བྱེད་དགོས་རེད་ཟེར་དེ་ནང་ཆོས་ནང་ལ་ད་ཆ་ཚང་འདུག་ག་འོ་འདི་བྱེད་དུས་དུས་ཚོད་རིགས་དེ་ད་གཞན་ལ་ཕན་ཐོགས་བྱེད་ཀྱི་ཐབས་ལམ་འདྲ་མི་འདྲ་བྱས་ཏེ་ད་ཚན་རིག་ནང་ནས་སྦྱང་ཡས་མང་པོ་ཡོད་རེད། རེད་བ། འོ་དེ་འདྲ་ཡིན་དུས་ཁོ་ང་ཚོ་གཉིས་ཀ་ལ་ཁོ་གཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། Knowledge is not monopoly of anybody. ཤེས་བྱ་ཡོན་ཏན་ཟེར་མཁན་དེ་གཅིག་མ་གཏོགས་གཞན་དག་སུས་གང་བྱེད་མི་ཆོག་མེད་དུས་སྦྱང་ཡས་ཡོད་རེད། ཡག་ག་རེད་དེ། སྦྱངས་ནས་ང་ཚོ་སྐུ་མདུན་གྱི་ད་ལྟ་དེ་འདུས་བྱས་ཁོ་ནའི་ནང་གི་འཇིག་རྟེན་ཟེར་འདི་ནང་ཁྱེད་རང་ཚོ་ཀློག་གནང་དང་། འདི་ནང་ཚན་རིག་སྦྱང་བ་ད་ག་རང་ནང་ཆོས་ཉམས་ལེན་ཡིན་ཟེར་བཀའ་གནང་འདུག་དེ་རྒྱུ་མཚན་ག་རེ་ཟེར་ན། ཁོ་འགྲོ་ལ་ཕན་པར་འདོད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ང་ཚོ་མགོ་ད་ག་རང་ཡོད་པ་དེ་རེད། འགྲོ་ལ་ཕན་པར་འདོད་པ་འདི་ཚོ་གིས་ལམ་ཐམས་ཅད་ཤེས་པར་བྱ་ཞིང་ལམ་ཐམས་ཅད་སྤྱད་པར་བྱའོ་ཟེར་རེད་བ་དང་། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་འདི་གསུངས་འདུག་བ། གསལ་པོ་ཞེ་པོ་ཅིག་དེ་འདྲ་ཡིན་དུས་ད་དེ་ཚོ་མཁས་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ང་འཛམ་བུ་གླིང་ལ་ཡོད་ཚད་དེ་ང་ཚོ་སྦྱང་ཐུབ་ཀྱི་མ་རེད་དེ། ཁོ་གནད་འགག་ཆེ་ཡ་ད་འདི་སྐུ་མདུན་བཀའ་གནང་ཡ་དེ་ཚོ་རེད་བ། དེང་སང་གི་དུས་ཚོད་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཀུན་ཁྱབ་ཀྱི་བཟང་སྤྱོད། Secular Ethics ཟེར་རེད་བ། ད་ཚན་རིག་སྦྱང་དགོས་རེད་ཟེར་སྐུ་མདུན་བཀའ་གནང་དེ་ཚོ་དཔེ་གནད་འགག་ཆེན་པོ་བྱས་ནས་སྐད་གནང་གི་ཡོད་ཙང་། འོ་དེ་ཚོ་རིགས་དེ་རྣམ་པ་ཚོས་ཀྱི་ད་ལྷོད་ལྷོད་བྱས་བྱས་དེ་ཚོ་གནད་འགག་དེ་ཤེས་པ་བྱས་ནས། ཨ་ནི་འདི་ཆེས་གལ་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་དེ་རིང་གི་ང་ཚོ་ཟབ་སྦྱོང་སྐབས་ལ་ད་དམིགས་སུ་བཀར་ནས་བཙུན་མ་ཚོས་རང་གིས་ཅིག་བྱས་ན། ཕྱི་རྒྱལ་གྱི་ད་ལྟ་དགེ་རྒན་ཁོ་རང་ཚོ་ལ་འདོད་པ་ཡོད་རེད། ང་ཚོ་ལ་འདོད་པ་ཡོད་རེད། དེ་བྱས་ནས་ད་དེ་རིང་གི་བཙུན་མ་རང་གི་ཆེད་དུ་བྱས་ནས་ང་ཚོ་འདུག་བོད་ཀྱི་དཔེ་མཛོད་ཁང་གིས་འདུག་གོ་སྒྲིག་བྱེད་ཐུབ་པ་འདི་དཔེ་དགའ་པོ་བྱུང་། དེ་འདྲ་ཡིན་དུས་རྣམ་པ་ཚོས་ད་ནམ་རྒྱུན་ནས་འདི་པ་བཙུན་དགོན་མང་ཆེ་སྤྱིར་བཏང་བཙུན་མ་འདི་གྱད་ཡོན་ཏན་བཙུན་པོ་སྒྲིག་ལམ་གང་ས་ཅི་སྟེ། ཕལ་ཆེར་གྲྭ་པ་ལས་ཡག་ཡག་ཡག་མཚམས་མཚམས་ངས་སྤྱིར་བཏང་དེ་ནི་མཐོང་མཁན་འདྲ་པོ་ཞིག་འདུག་ད་ངེད་ཀྱི་ཕྱོགས་ལྷུང་མེད་ན་གང་ཞིག་རེད་བ། དེ་འདྲ་ཡིན་དུས་ཁོ་ཡང་ཁོ་ཅིག་བུད་མེད་ཀྱི་རིགས་འདི་སྤྱིར་བཏང་ནས་ཁོ་བྱམས་སྙིང་རྗེ་སྐྱེ་ཡས་ལ་སོགས་པ་འདི་ཚོ་མང་པོ་ཅིག་སྤྱིར་བཏང་ཡག་ག་འདུག་བ། ལུས་ཀྱི་ཆ་ནས་ཡིན་ན་ག་རེ་ཆ་ནས་ཡིན་ན་དེ་འདྲ་བྱེད་དུས་ནུས་པ་ཆེན་པོ་ཡོད་རེད་ཁྱེད་རང་ཚོ། འོ་འདུག་ཟེར་རེད། དེ་འདྲ་བྱེད་དུས་རྣམ་པ་ཚོས་ད་དེ་རིང་ས་ཆ་ཐག་རིང་པོ་མང་པོ་ནས་ཕེབས་ཡོད་རེད། ཨ་ནི་ཟབ་སྦྱོང་ཟླ་བ་གཅིག་གི་རིང་ལ་ཡང་ཁོ་རིག་པ་འདྲ་ཅིག་སྒྲིམ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་དེ་ཚོ་ཚང་མ་རྦད་དེ་ངལ་བ་ཁྱད་དུ་བསད་ནས་ཨ་ནི་འདུག་སེ་ཕེབས་པ་ལ་ཚང་མ་ལ་ད་ཐུགས་རྗེ་ཆེ་ཟེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ཞུ་དགོས་ཡས་དེ་ང་ཚོ་དཔེ་མཛོད་ཁང་གི་ལས་གཞི་ཅིག་བཙུགས་ནས་དེ་ཁྱོད་ཚོ་སླེབས་ནས་ད་ལམ་ལྷོང་བྱུང་སོང་། ཁྱོད་ཚོ་མ་སླེབས་ན་ང་ཚོ་ལམ་ལྷོང་ཡོང་ས་མ་རེད། འདི་འདྲ་ག་གེ་མ་རེད་ད། ང་ཚོས་འདི་འདྲའི་ཟབ་སྦྱོང་བཙུགས་ནས་ཁོ་རོགས་པ་ཅིག་ཕྱི་རྒྱལ་གྱི་དངུལ་གྱི་རོགས་པ་ཡོད་ན་དེ་ཁོ་ད་ག་རང་འགྲོ་སོང་བཏང་བཞག་ཡ་རེད་མ་གཏོགས་དཔེ་མཛོད་ཁང་ལ་དམིགས་བསལ་ཐོལ་པ་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད་བ། དེ་འདྲ་ཅིག་དེ་འདྲ་གི་ཆེད་དུ་གང་ཡང་མ་རེད། ང་རང་ཚོ་སྤྱིར་བཏང་ནས་ང་ཚོ་ནང་པའི་ཆོས་བྱེད་མཁན་ཡིན་ན་རེད། ད་བོད་པའི་གནས་སྟངས་ཡིན་ན་རེད། ཉག་ཕྲ་བོ་ཅིག་ལ་སླེབས་བསྡད་ཡོད་རེད། ད་དཔེ་ཉག་ཕྲ་བོ་ཅིག་སླེབས་བསྡད་དུས་ད་སྐྱབས་མགོན་རིན་པོ་ཆེ་རྐྱང་རྐྱང་ལ་བློ་བཀལ་ནས་བསྡད་བསྡད་རེད། ད་ལྟ་བར་དུ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་82ཕེབས་ཚར་རེད། ཕེབས་ཚར་དུས་ད་ང་ཚོའི་ནང་ནས་གང་ལ་གང་འཚམ་ཞན་པ་མ་བྱུང་ན་ཡང་རེད་བ། ཅིག་ལྕོགས་ཚོད་ཀྱིས་ཡར་བྱས་ནས་ལས་ཀ་བྱེད་མཁན་ཅིག་མ་ཐོན་ན། ཁག་པོ་ཞེ་དྲག་རེད། ད་མི་ཁ་ཤས་ཅིག་ལ་སྒུག་བསྡད། ཨ་ནི་མི་གཅིག་གཉིས་མ་བྱས་དུས་ལས་ཀ་ཚང་མ་ལམ་སང་ད་འཐུས་ཤོར་འགྲོ་གི་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་དཔེ་ཐུགས་ཁྲལ་ཞེ་པོ་གནང་གི་འདུག་བ། རྣམ་པ་ཚོས་གསན་ཡོད་རེད། ད་འདི་ཁ་སང་མོན་རྟ་དབང་ལ་ཕེབས་ནས་གནམ་གྲུ་ཅིག་ནང་ཕེབས་ནས་སྐུ་མདུན་བཀའ་གནང་རྒྱུ་དེ་གསན་སོང་བ། གནམ་གྲུ་དེ་ཞེ་པོ་ཅིག་དཀྲུགས་སོང་། ཨོ་ད་ག་འདྲས་བྱས་ཡོང་དགོངས་སོང་། ད་ང་ད་ལྟ་ད་འགྲོ་ན་ད་བོད་པ་གནས་སྟངས་འདི་བྱས་ནས་ད་འགྲོ་ཕོད་ཡ་མི་འདུག་འགྲིག་མ་སོང་བསམ་ནས་བློ་འགྱོད་བྱས་སོང་། ད་ཐུགས་དེ་འདྲས་འཁོར་གི་ཡོད་རེད་ད། ད་ང་ཚོ་རེ་ཅན་ད་ང་ཤི་ས་རེད་བསམ་ཤེས་ཀྱི་རེད་མ་གཏོགས་གཞན་འདྲས་བསམ་བློ་འཁོར་གི་མ་རེད་བ། ང་དེ་འདྲས་བསམ་བློ་འཁོར་སོང་། ད་ང་གཅིག་མེད་པ་ཆགས་ན་ད་ག་འདྲས་བྱས་ཡོང་སེམས་ཁྲལ་ལངས་སོང་གསུང་གི་འདུག་བ། ཨོ་དེ་རེད། ཨོ་དེ་བྱེད་དུས་རྣམ་པ་ཚོས་ཀྱིས་ད་ཅིག་ཤེས་བྱ་ཡོན་ཏན་སྤྱིར་བཏང་ནས་ཡག་པོ་སྦྱང་ཡས་དང་ལྷག་པར་དུ་ཚན་རིག་སྦྱང་ཟེར་དུས་ད་ལག་ལེན་བསྟར་ཡས་སྒང་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི། ཡང་ང་ཚོ་ཤེས་བྱ་ཡོན་ཏན་སྦྱང་ཟེར་དུས་སོ་སོའི་ནང་ལོགས་ལ་ཡོད་མདོག་མདོག་འདྲ་ཅིག་ཅིག་ཡོད་ཡ་ཡོད་ཀྱི་རེད། ཡོད་མ་རེད་ཟེར་གི་མ་རེད་དེ། ཡིན་ན་སྤྱི་ཚོགས་ནང་ལ་མར་སླེབས་ཡོང་དུས་སེམས་ཤུགས་ཞེ་དྲག་མེད་བསྡད་མཁན་འདྲ་བོ་ཅིག་འཆར་གཞི་ཞེ་དྲག་མེད་བསྡད་མཁན་འདྲ་བོ། གྲ་སྒྲིག་ཞེ་དྲག་བྱས་མེད་བསྡད་མཁན། སོ་སོ་ར་ཅིག་ནས་སྔ་སང་སང་ནས་གྲ་སྒྲིག་བྱེད་ཀྱི་རེད་བ། གུང་སེང་ར་ཅིག་འགྲོ་ཡིན་ན་སྔ་སང་སང་ནས་གྲ་སྒྲིག་བྱེད་ཀྱི་རེད་བ། སྤྱི་པའི་ལས་ཀ་བྱེད་དུས་དེ་འདྲས་མེད་དེ་ག་བ་ཡིན་ས་འཐུས་ཤོར་འགྲོ་དེ་འདི་མཐོང་བསྡད་ཀྱི་འདུག་བ། འོ་དེ་འདྲས་བྱེད་དུས་ཡིན་གཅིག་མིན་གཅིག་འབུད་རྒྱག་རྐྱང་རྐྱང་བཏང་འདུག་དགོས་མཁན་ཅིག་འབུད་རྒྱག་མ་བཏང་ན་མ་འགྲོ་མཁན་དང་དཔེ། མོ་ཊ་དཔེ་དེ་ཨིན་ཇིན་སྣུམ་ཟད་ཚར་མཁན་འདྲ་བོ་ཅིག་ཨིན་ཇིན་སྣུམ་ཟད་ཚར་དུས་ཨ་ནི་ཁོ་འབུད་རྒྱག་བཏང་དུས་ཕར་ཟེར་འགྲོ་གི་རེད། དེ་ཕན་གྱི་མ་རེད་བ། གང་སླེབས་ཀྱི་མ་རེད་བ། སོ་སོ་རང་འགྲོ་དགོས་རེད་བ། འོ་དེ་སྤྱི་ཚོགས་ནང་ལ་མེད་བསྡད་དུས་ད་ཚན་རིག་འདི་ཚོ་སྦྱངས་ནས་ཡང་དེ་འདྲས་བྱེད་ཡས་དེ་ང་ཚོ་སྡུག་དྲགས་ནས་ཁེལ་མ་རེད། གོམས་གཤིས་མེད་ནི་རེད། བྱས་ཙང་ཚན་རིག་འདི་ཚོ་སྦྱངས་ནས་ཡང་ཁོ་ཚོས་ལམ་སང་ལམ་སང་ལས་ཀ་བྱས་འདི་ཚོ་ནུབ་ཕྱོགས་པ་འདི་ཚོ་ཞེ་དྲག་ཡག་པོ་ཡོད་རེད་ད། དེ་འདྲས་སྦྱངས་པ་ལ་བརྟེན་ནས་གོམས་གཤིས་དེ་གི་དབང་གིས་སྤྱི་ཚོགས་ནང་ལ་དངོས་སུ་དངོས་སུ་ལས་ཀ་བྱེད་ལག་ལེན་བསྟར་ཡས་དེ་འདྲས་ཀྱི་ཁྱད་པར་མང་པོ་ཡོད་ཙང་དེ་འདྲས་ཀྱི་ད་བློ་སྐྱེད་མང་པོ་རག་ཡས་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་བཤད་ན་མང་པོ་ཞེ་པོ་ཅིག་བཤད་ཡས་འདུག་སྟེ། གང་ལྟར་མདོར་བསྡུས་ན་ཚན་རིག་གི་རིག་པ་སྒྲིམ་ས་འདི་གཙོ་བོ། ཕྱི་གི་འཇིག་རྟེན་འདི་ལ་རིག་པ་སྒྲིམ་གྱི་ཡོད་རེད། ཟླ་བ་སྐར་མ་གཟའ་ག་རེ་ཡིན་ན་ཕྱི་ལོགས་འདི་ལ་རིག་པ་སྒྲིམ། ནང་པའི་གི་རིག་པ་སྒྲིམ་ས་འདི་གཙོ་བོ་མི་ལ་སུས་རིག་པ་སྒྲིམ་གྱི་ཡོད་རེད། རེད་བ། ད་དེའི་ནང་ལ་འདི་གི་མི་ལ་སེམས་ཅན་ལ་རིག་པ་སྒྲིམ་གྱི་ཡོད་རེད། མ་གྱུར་སེམས་ཅན་ཐམས་ཅད་ཟེར་ང་ཚོའི་ད་སི་ལོ་གན་ཡོད་ན་མེད་ན་འདི་རེད་འདུག་བ། ད་སེམས་ཅན་སྒང་ལ་ཚུར་སླེབས་ཡོང་དུས་ཡང་ཚན་རིག་པ་དང་ནང་པ་གཉིས་ཀ་སེམས་ཅན་སྒང་ལ་སླེབས་ཡོང་དུས་ད་སེམས་ཅན་ཟེར་ན་མི་རེད། མི་སྒང་ལ་སླེབས་ཡོང་དུས་ཚན་རིག་པས་ཀྱི་གཙོ་བོ་མི་གི་ལུས་ཀྱི་སྒང་ལ་དེ་ཀླད་པ་ག་འདྲས་འགྲོ་གི་འདུག་རེད་བ། རྣམ་ཤེས་ཁས་ཁོ་རང་ལེན་གྱི་མི་འདུག་ཀླད་པ་ག་འདྲས་འགྲོ་གི་འདུག་སྙིང་ག་འདྲས་འཕར་གྱི་འདུག་གློ་བ་ག་འདྲས་འགྲོ་དེ་འདྲས་སྒང་ལ་བརྟག་དཔྱད་བྱས་ནས་དཔེ་ཞིབ་ཚགས་པོ་བཤད་ཡོད་རེད། ང་ཚོ་དེ་འདྲས་ཡོད་མ་རེད། ང་ཚོ་གཙོ་བོ་སེམས་ཀྱི་སྒང་ལ་འགྲོ་གི་རེད། སེམས་ཀྱི་སྒང་ལ་སླེབས་ཡོང་དུས་ཚན་རིག་པ་གཙོ་བོ་སེམས་ཚེ་འདི་གི་ཆེད་དུ་རེད། དེ་ནས་ཡོད་མ་རེད། མིག་བཙུམ་ཚར་ན་ཚར་རེད། ང་ཚོ་གི་སྐྱེ་བ་ཕྱི་མ་ཟེར་འཇོན་ན་མ་འཇོན་ན་རེད་བ། ཅིག་པའི་སྐྱེ་བ་མང་པོ་ཅིག་འགྲོ་ཡའི་བསམ་བློ་བཏང་དུས་ཁྱབ་བརྡལ་ཆེན་པོ་འདུག་བ་དངོས་གནས། ཨེ་འདི་སྤྱི་དང་ཤེས་བྱ་ཡོན་ཏན་སྦྱང་ཡས་ཀྱི་ཆ་ལ་བཞག་པ་ཡིན་ན་ཚན་རིག་པ་གི་གཙོ་བོ་ང་ཚོ་བདེན་གཉིས་བཤད་དེ་ནང་ནས་ཀུན་རྫོབ་བདེན་པའི་སྒང་ལ་ཤུགས་རྒྱབ་བསྡད་ཀྱི་ཡོད་རེད། ཀུན་རྫོབ་བདེན་པ་ཟེར་ན་ཁྲ་ཁྲ་ཟིང་ཟིང་དུ་ཟེར་གྱི་ཡོད་རེད། ད་མདོར་བསྡུས་ན་རེད་བ། ང་ཚོ་གིས་འཇོན་ན་མ་འཇོན་ན་དོན་དམ་བདེན་པའི་སྒང་ལ་འགྲོ་བ་བྱེད་ཀྱི་ཡོད་རེད། ད་ཚན་རིག་པ་རིམ་པས་རིམ་པས་ཀྱིས་ད་དེང་སང་ཀོན་ཊམ་ཕི་སིག་སི་དང་ཐི་ཨོ་རི་ཨོཕ་རི་ལེ་ཊི་བི་ཊི་བཤད་ཡོང་དུས་ད་དོན་དམ་བདེན་པ་ཕྱོགས་ལ་ཁ་ཕྱོགས་ནས་ད་བཤད་མཁན་འགོ་བཙུགས་རེད། ད་ནིའུ་རོ་སའེན་སི་དེ་དབང་རྩ་ཚན་རིག་གི་སྐད་ཆ་བཤད་ཡོང་དུས་ད་ག་ལེ་ག་ལེ་མང་པོ་ཅིག་འགྲེལ་བཤད་རྒྱབ་མ་ཐུབ་དུས་ད་ནང་པའི་སྒོམ་དེ་གནད་འགག་འདུག་བ། གཅིག་གཅིག་གཅིག་རེ་རེད་འདུག་བ་ཟེར། ནང་པའི་སྒོམ་ལ་བརྟེན་ནས་ད་ཁྲག་ཤེད་ཆག་གི་འདུག་ཟེར་ད་ཁོང་ཚོ་ཧ་གོ་གི་ཡོད་རེད། ཌི་པི་རེ་ཤན་སེམས་ཁོང་དུ་ཆུད་པའི་ན་ཚ་དེ་ཚོ་མེད་པ་བཟོ་གི་འདུག་ཟེར་ཁོང་ཆུད་ཡོད་རེད། ཁ་ལག་མ་འཇུ་བའི་ན་ཚ་སངས་གི་འདུག་ཟེར། ད་སྒོམ་ལ་བརྟེན་ནས་དཔེ་ད་ན་ཚ་མང་པོ་ཞེ་པོ་ཅིག་མེད་པ་ཆགས་ཀྱི་ཡོད་བ། སྒོམ་ཡག་པོ་བྱས་ན་རེད། ད་དེ་ག་སེ་མིག་བཙུམ་ན་ཕན་གྱི་མ་རེད་བ། འོ་འདི་འགྲེལ་བཤད་རྒྱབ་ཡོང་གི་འདུག་བ། རྒྱབ་དུས་ད་ང་ཚོ་ལ་དེ་ཚོ་ང་ཚོ་སོ་སོ་ལ་ཡོད་པ་དེ་སོ་སོ་ཧ་གོ་བ་བྱེད། བྱས་ཙང་ང་ཚོ་ཟབ་སྦྱོང་དེ་འདྲ་ཚུགས་དགོས་ཡས་དེ་གཙོ་བོ་དེ་རེད་བ། ང་རང་ཚོ་གི་ནང་ཆོས་དེ་མ་འདང་སྐྱོ་དྲགས། ཨེ་ནི་དེ་སྒང་སྣོན་པ་རྒྱག་ཡས་ཅིག་དང་གསར་བ་ཅིག་ཚན་རིག་ཐོག་ནས་ལེན་ཡས་དེ་ཆེད་དུ་མ་རེད་ད། སྐྱབས་མགོན་རིན་པོ་ཆེ་དགོངས་བཞེད་དེ་མ་རེད། ང་ཚོ་ལས་ཀ་བྱེད་མཁན་ཚོ་གི་བསམ་བློ་འདི་ཁོ་ར་ཁྱོན་ནས་ཡོད་མ་རེད། དང་པོ་ནས། ང་ཚོ་གལ་ཆེ་ཤོས་དེ་ག་རེ་རེད། ནང་ཆོས་རེད། སོ་སོའི་རིག་གཞུང་རེད། ག་རེ་ཟེར་ན། གཅིག་ནས་ནང་ཆོས་དེ་ཟབ་པོ་ཞེ་པོ་ཅིག་རེད། གཉིས་ནས་ཉམས་འགྲོ་ཡས་དེ་བརླག་འགྲོ་ཡས་དེ་ནང་ཆོས་བརླག་གི་ཡོད་རེད། ཉམས་འགྲོ་གི་ཡོད་རེད་མ་གཏོགས་ཀྱི། ཚན་རིག་བརླག་ཡས་ང་ཚོ་སེམས་ཁྲལ་གང་ཡང་ཡོད་མ་རེད། སེམས་ཁྲལ་བྱེད་དགོས་ཡས་ཡོད་མ་རེད། ཇུས་མེད་ཇུས་གཏོགས་རེད། དེ་ཉེན་ཁ་གང་ཡོད་མ་རེད། བྱེད་དུས་ཤུགས་རྒྱབ་ས་དེ་ང་ཚོ་ནང་ཆོས་སྒང་ལ་རང་རྒྱབ་ཀྱི་ཡོད་རེད། རེད་པ། དེ་རེད། དེ་ང་ཚོ་ཡང་ཧ་གོ་བ་བྱེད་དགོས་རེད། ཡིན་ན་ཡང་ནང་ཆོས་སྒང་ལ་ཤུགས་རྒྱབ་དགོས་རེད་དེ། ཡིན་ན་སོ་སོའི་ནང་ཆོས་དེ་ཞེ་པོ་ཅིག་ཡོད་ཟེར་བྱས་ཏེ་དགོན་པ་གྲྭ་ཚང་ནང་ལ་འཛུལ་ནས་འདུག་སེ་བསྡད་བསྡད་ན། བོད་ལ་འདི་འདྲས་བསྡད་ནས་རྒྱ་མི་གིས་འཇུས་རེད། ད་དྲང་པོ་བཤད་ན་དེ་དུས་སྒོམ་ཉམས་ལེན་མེད་པ་མ་རེད། སྒོམ་ཉམས་ལེན་ཡོད་རེད། ཡིན་ན་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་ལབ་ནས། མཐའ་གངས་རིས་བསྐོར་བའི་ཡུལ་ལྗོངས་དེ། མ་འགྲོ་བའི་བདེ་སྐྱིད་གཏན་ལ་རག་ཏིག་ཏིག་དར་བ་རྒྱལ་བློན་ལོ་པཎ་དྲིན་ཟེར་སྐྱོར་ཡས་མང་པོ་ཡོད་རེད་བ། དེ་ཚོ་སྐྱོར་བྱས་འདུག་སེ་བསྡད་དེ་ནས་ཨེ་ནི་ཕྱི་ལོགས་ཀྱི་མི་ཡོང་དུས་གང་ཡང་བྱེད་ཀྱི་མེད་པ། མཛོག་གུ་ཁྱེར་ཨེ་ནི་ཁྲིད་ཚེ་ཚོ་རེ་ཁྱེར་རྒྱུག་ཁ་བྱས་རེ་ཞེ་པོ་ཞེ་པོ་ཕན་ཡས་ཡོད་མ་རེད། འཇོན་གྱི་ཡོད་མ་རེད། ཁག་པོ་ཆགས་འདི་འདྲ་བྱས་ནས་ཟེར་ཡས་རེད་བ། ད་ད་ལྟ་ཡང་འདུག་སེ་བསྡད་བསྡད་ན་ཕྱི་ལོགས་མི་ཡོང་གི་འདུག་བ། ཁྱད་མཚར་མཚར་རེ་ཅིག་བྱས་པར་ར་ཅིག་བརྒྱབ་རེད་བ། ང་ཚོ་སྒོམ་བརྒྱབ་བསྡད་ད་ཞལ་འདོན་བརྒྱབ་བསྡད་ད་འཆམ་འཁྲབ་བསྡད་པར་བརྒྱབ། ཁོ་ཚོ་དེབ་བཏོན་དངུལ་བཟོ་འགྲོ་དེ་ང་ཚོ་སེམས་པ་ང་ཚོ་དགའ་རོགས་ཡིན་མདོག་མདོག་བྱས་བསྡད་དེ། མི་གི་དེ་ང་ཚོ་གི་ནང་གི་ཡོན་ཏན་འདི་ལ་ཡིད་འཕྲོག་ནས་ཡོང་མཁན་དཀོན་པོ་རེད་ད། ཆས་གོས་དང་དུག་ལོག་དང་བྱེད་སྟངས་མ་འདྲ་ཅིག་ཡོད་ཙང་དེ་ཁོ་ཚོ་གི་ཁྱད་མཚར་མཚར་འདྲ་ཅིག་བྱས་ནས་རྒྱབ་ཀྱི་འདུག་བ། དེ་ང་ཚོ་དེ་ཡིན་བསམ་ནས་ཞེ་པོ་ཅིག་བསྡད་དེ། ཨེ་ནི་དངོས་ཡོད་གནས་ཚུལ་གྱི་དེང་སང་གི་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འདུག་འགྱུར་བ་ག་རེ་འདུག་དེ་ལ་ནང་ཆོས་ཀྱི་ཐབས་ལམ་ག་རེ་འདུག་རེད་བ། དེ་སེལ་ཡས་ཀྱི་ག་རེ་ཟེར་དགོས་རེད་ད། ཅིག་བློ་སྐྱེད་འདྲ་བོ་ག་རེ་འདུག་དེ་ཚོ་བསམ་བློ་བཏང་མ་ཐུབ། བེད་སྤྱོད་བཏང་མ་ཐུབ། ཨེ་འདུག་སེ་ལས་བསྡད་ན། དཔེར་ན་ང་ཚོ་མི་འདྲ་ཅིག་ཆ་བཞག་པ་ན། མི་ཁོ་རང་ནོར་འཁྲུལ་གང་མེད་ན་ཡང་ས་ཁྲ་གཅིག་ལ་བསྡད་བསྡད་ན་ག་རེ་འཛིན་ཡོང་གི་རེད་བ། མི་ཁོ་རང་གི་ད་སྐྱོན་གང་བྱས་མེད་ན་ཁོ་བསྡད་སྟངས་ནོར་ན་འཛིན་ཡོང་གི་རེད་བ། ཁོར་ཡུག་འགྱུར་འགྲོ་དུས་འཛིན་ཡོང་གི་རེད་བ། དེ་ང་དཔེ་དེ་ནོར་མེད་ཟེར་བསྡད་བསྡད་ན་ཕན་གྱི་མ་རེད་བ། རེད་བ། འོ་དེ་ག་ནང་བཞིན་ང་ཚོ་ནང་ཆོས་ཡིན་ན་སོ་སོ་ཡག་པོ་ཞེ་པོ་ཅིག་ཡོད་ན་འདི་ཡག་པོ་ཡོད་པ་དེ་མི་གིས་ཧ་མ་གོ་ན་འདི་རྗེས་འཇུག་ཡོང་གི་མ་རེད་བ། ཡིད་འཕྲོག་གི་མ་རེད་བ། རེད་བ། ཡེ་ཤུ་གི་ནང་ལ་དེ་འདྲའི་སྐད་ཆ་ཡོད་རེད། མཆིན་ན་བསྡད་མཁན་རྐང་པ་ལག་པ་གོག་བསྡད་མཁན། དེ་འདྲའི་སྨན་ཁང་ལ་བསྐྱལ། ད་ཁོ་ཚོ་གིས་དཔེ་དེ་ཞོགས་ཀས་ཡེ་ཤུ་གི་ཞལ་འདོན་འདྲ་ཐུང་ཐུང་དེ་འདྲའི་སྐྱོར་བཅུག་གཞན་དག་གང་ཡང་ཡོད་མ་རེད། ཨེ་ནས་ཟ་ཡས་འཐུང་ཡས་ཚང་མ་དེ་ད་ཞབས་ཕྱི་ཞེ་པོ་ཅིག་ཞུས་ནས་ད་ཡེ་ཤུ་གི་སྨན་ཁང་དེ་ཡེ་ཤུ་སློབ་གྲྭ་ཞེ་པོ་དེ་འདྲ་འདུག་བ། འོ་དེ་འདྲ་བྱས་འདུག་པས་ནད་པ་འདི་ཚོ་དེ་འདྲ་ཟེར་གྱི་ཡོད་རེད་ཟེར། ད་དེ་ཆོས་དེ་ག་རེ་ཡིན་མིན་དང་ཆོས་ཀྱི་ནང་བསླབ་བྱ་ག་རེ་ཡོད་མེད་འདི་ཚོ་ངས་ཤེས་ཀྱི་མེད་ཟེར་གཅིག་ག་ཡིན་ན་འདི་ཡག་པོ་ཡིན་པ་ཐག་ཆོད་ཤག་ང་ཆོས་འདི་ལ་ཡིད་ཆེས་ཡོད་ཟེར་ལབ་ཀྱི་རེད་ཟེར། ཕན་ཐོགས་བྱས་པ་ད་ག་རང་གི། བྱས་ཙང་ང་ཚོས་དེ་ནས་དཔེ་དེ་ཤེས་དེ་ཞེ་པོ་ཅིག་ཤེས། རང་ངོས་ནས་མ་གྲུབ་སྟོང་པ་ཉིད་རེད། ཨ་ནི་རིགས་པ་མང་པོ་ཞེ་པོ་ཅིག་བཏང་ཅིག་ཡིན་ཟེར། དངོས་ཡོད་གནས་ཚུལ་སྒང་ལ། ཆགས་པ་ཡང་ཉུང་དུ་མ་འགྲོ། ཁོང་ཁྲོ་ཡང་ཉུང་དུ་མ་འགྲོ། མི་དཀྱུས་མ་འདྲ་བོ་ཅིག་རེད་བ། རྐྱེན་ངན་ཐོག་ཏུ་བབས་ཚེ་རང་མཚང་སྟོན་ཟེར་རེད་བ། དེ་འདྲས་བྱེད་ཀྱི་བསྡད་ན། ཨ་ནི་མི་གི་ཡིད་འཕྲོག་གི་མ་རེད་བ། བྱེད་དུས་ད་དངོས་སུ་མཁོ་བར་སྦྱིན་པ་ཟེར། དང་པོ་ཁོ་རང་བསྡུ་བའི་དངོས་པོ་བཞིའི་ནང་ནས་དང་པོ་མི་ལ་ག་རེ་དགོས་ཀྱི་ཡོད་ན་དེ་ལ་རོགས་པ་བྱས་ཏེ་མཁོ་བར་སྦྱིན་པ་ཟེར་འདུག་བ། ཨ་ནི་མཁོ་བར་སྦྱིན་ནས་ཁོ་མི་དེ་ཏོག་ཙམ་ཅིག་བློ་བཀུག་ནས་ད་ང་རོགས་པ་བྱེད་ཀྱི་འདུག་བསམ་ནས་བློ་དེ་ཉེ་བར་སླེབས་དུས་ཨ་ནི་གཞི་ནས་སྙན་པར་སྨྲ་བ་ཟེར་དུས་དེ་ནི་ཆོས་བཤད་ནས་བསླབ་བྱ་རྒྱབ་ཡས་དེ་རེད་འདུག་བ། དེ་ཐབས་ལམ་ཚང་མ་ནང་ཆོས་ནང་ལ་འདུག་བ། བྱས་ཙང་འདི་ཚོ་རིགས་དེ་རྣམ་པ་ཚོ་གིས་ད་མ་འོངས་པ་ལ་དེ་འདྲས་ཅིག་སེམས་ཅན་ལ་ཕན་ཡས་ཀྱི་ཐབས་ལམ་འདྲ་མི་འདྲ་ཡོད་དུས་འདི་ཚོ་ལ་ཕན་ཡས་དོན་དག་ལ་ཨ་ནི་ང་ཚོ་ནང་ཆོས་དང་ཚན་རིག་གི་ཟུང་འབྲེལ་ཐོག་ནས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་དེ་འདྲའི་ཀུན་སློང་། ད་ངས་ད་འདི་ཅིག་ང་ད་འགན་ཡོད་ཙང་ངས་ཤེས་དགོས་རེད་མ་གཏོགས་ཁྱེད་རང་ཚོ་འདི་ཤེས་ཀྱི་ཡོད་མ་རེད་ཟེར་དགོས་མ་རེད། ད་མཁྱེན་མཁྱེན་པ་ཡིན་གྱི་རེད། ཡིན་ན་ཡང་ཁོ་འགན་ཡོད་པ་ཡིན་ཙང་འདི་མ་ལབ་ནས་འགྲིག་གི་མི་འདུག་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་དགོངས་པ་བཞེས་ནས་ནི་ཁོ་འདི་ཟབ་སྦྱོང་ཞུ་གི་དེ་སྐལ་བ་བཟང་པོ་ཡིན་བསམ་པ་བྱས་ནས་ཟབ་སྦྱོང་ཞུ་བའི་སྐབས་ལ་དོ་སྣང་བྱས་ནས། ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། དྲི་བ་དྲིས་མ་ཤེས་ན། ཨ་ནི་མ་ཤེས་ན་ཚང་མ་ཤེས་ནས་ང་གཅིག་པུས་མ་ཤེས་ནས་དྲི་བ་བཏང་ན་མ་ཤེས་འདྲ་བོ་ཆགས་སོང་བསམ་ནས་ངོ་ཚ་ན་འདི་འདྲ་བྱས་ནོར་འཁྲུལ་ཆེན་པོ་རེད། བྱས་ཙང་ང་ཚོ་སྔོན་མ་བཙུན་མ་དང་དེ་ནི་རབ་བྱུང་ཚོ་མཉམ་དུ་བྱེད་དུས་བཙུན་མ་ཚོ་ག་དུས་འདི་རྒྱབ་ལོགས་ཁོ་ར་བསྡད་ཀྱི་རེད། ད་རྒྱབ་ལོགས་མ་བསྡད། ཁྱེད་རང་ཚོ་འདི་ཡང་མིག་མཐོང་སྣང་ཡག་པོ་ཡོད་མ་རེད། ཟུར་ཅིག་བཞག་ལན་ཅིག་བཞག་དེ་འདྲས་བྱེད། ཐབས་ཤེས་འདྲ་མི་འདྲ་བྱེད། དེ་བྱེད་དུས་ཁོ་དུས་ཚོད་འགྲིག་དུས་ཡང་ཁོ་གཅིག་གི་ལྟ་སྟངས་མ་ཤེས་མཁན་གཅིག་གིས་བུད་མེད་ཐོབ་ཐང་ག་རེ་བྱས་ན་མི་འདུག་བསམ་པ་རེ་ཡོང་གི་རེད་བ། ད་དེ་ཐོབ་ཐང་མ་སྤྲད་ན་གཅིག་རེད། ལེན་མ་ཐུབ་ན་སོ་སོ་རེད་བ། བྱེད་དུས་ད་ཐོབ་ཐང་ལེན་ཟེར་དེ་མ་རབས་ཀྱི་ཐོབ་ཐང་ལེན་ཟེར་གྱི་ཡོད་མ་རེད། ཁོ་ཚུལ་དང་ལྡན་པའི་ཐོག་ནས་རེད་བ། ད་ལྟ་དཔེར་ན་འདི་རྐུབ་བཀྱག་ཚང་མ་སྟོང་པ་རེད་འདུག་བ་མདུན་ལ། འདི་ཚོ་རིགས་དེ་ཁོ་དེ་ཡ་རབས་སྤྱོད་བཟང་བྱས་པའི་སྐད་ཆ་རེད་དེ། དེ་ཚོ་རིགས་དེ་ཡང་ཕན་གྱི་མི་འདུག་ཡང་གཞི་ནས་རྐུབ་བཀྱག་ཕར་བདུད་དུ་བཀུག་འདུག་བ། པར་རྒྱབ་དུས་སྙིང་རྗེ་བོ་ཐིག་གི་མི་འདུག་བ། འོ་དེ་འདྲའི་བཟོ་འདྲ་ཆགས་ཡོང་གི་འདུག་བ། དེ་ཚོ་རིགས་དེ་ང་ཚོ་ཡང་ཁོ་ཅིག་གི་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ཁོ་དེ་ཧམ་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད། ཡིན་ན་ཀོན་ཕི་ཌེན་སི་དགོས་ཀྱི་རེད། ངས་བྱེད་ཐུབ་ཀྱི་རེད། ངས་འཇོན་གྱི་རེད། སློབ་སྦྱོང་སྦྱང་གི་ཡིན་བསམ་པ་དེ་དགོས་རེད། བྱས་ཙང་དྲི་བ་དྲིས་ལན་དེ་ཚོ་ཡིན་གཅིག་མིན་གཅིག་བྱས་ཙང་ང་ཚོ་བཙུན་མ་ཚོ་ཁ་བྱང་ཟུར་དུ་ཚུགས་དགོས་རྒྱུ་མཚན་གཅིག་དེ་ཡིན། ཁྱེད་རང་ཚོ་ཁ་བྱང་ཡིན་ན་ཨ་ནི་ཁོ་དྲི་བ་དྲིས་ལན་དེ་ཚོ་ཡག་ག་ཡོང་གི་རེད་བ། འོ་དེ་དེ་འདྲས་ཡིན་དུས་གལ་མགོ་ཚོས་མ་སོང་ན་ཚོས་སུ་གཏོང་གཏོང་མ་བྱེད་ཅེས་དྲི་བ་དྲི་རྐྱང་བྱེད་དུས་ཁོ་ཚོ་དགའ་བོ་བྱེད་ཀྱི་རེད། ཁོ་ཚོ་དེ་འདྲའི་དགའ་ཐག་ཆོད་དུ་ཡོད་རེད། འོ་དེ་བྱེད་དུས་ཨ་ནི་ཅིག་སྦྱང་གིན་སྦྱང་གིན་ད་ག་རེ་ཤེས་སོང་ཟེར་ནས་བསྐྱར་ལོག་ཅིག་བརྒྱབ་ནས། ནམ་རྒྱུན་ཡིན་ན་པི་རི་བིའུ་དང་རི་བིའུ་ཟེར་གཉིས་ཟེར་གི་རེད། པི་རི་བིའུ་ཟེར་ན་སློབ་སྦྱོང་མ་ཚུགས་གོང་ནས་ཏོག་ཙམ་དོ་སྣང་བྱེད་ག་རེ་ག་རེ་ཡིན་ན་ཟེར། དེ་ནས་ལབ་གི་རེད་བ། ལབ་ཚར་རྗེས་ལ་རི་བིའུ་ཟེར་དུས་སོ་སོ་གི་བསྐྱར་ཞིབ་ཅིག་བྱེད་དགོས་རེད། ཨ་ནི་ངེས་ངེས་ཏག་ཏག་བསྡད་ཀྱི་རེད་བ། གཞན་ཡོང་གི་མ་རེད་བ། འོ་དེ་འདྲ་བྱེད་དུས་ད་ངས་སྒྲུང་མང་པོ་བཤད་མི་དགོས་བྱས། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད། དེར་རྣམ་པ་ཚོ་ཚང་མ་ད་དེ་ཤོག་གུ་རིང་ལ། ཅིག་ཡང་། ད་ལྟ་ཆར་དུས་ཆད་མེད་པ་ཡིན་ཙང་ཁོ་ཡང་ཏོག་ཙམ་ཆར་དུས་སྐབས་ལ་ན་ཚ་དེ་ཚོ་ཏོག་ཙམ་མང་ང་ཡོང་གི་འདུག་བ། འབུ་དང་དེ་ཚོ་འབུ་སྲིན་དེ་ཚོ་མང་ང་འཕེལ་གྱི་ཡོད་ཙང་། དེ་འདྲ་ཡིན་དུས་ཏོག་ཙམ་ཐུགས་སྣང་གནང་རོགས་བྱེད་ཟེར། གང་ཟེར་ང་ཚོ་འགན་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚོ་ཐུགས་དེ་གནང་རོགས་བྱེད། ཨ་ནི་ཟླ་བ་གཅིག་གི་རིང་ལ་ཁྱེད་རང་ཚོ་གིས་ཡག་པོ་ཤེས་སོང་ཟེར་ཅིག་དང་ཨ་ནི་བཙུན་མ་གཞན་དག་ཚོ་ལ་དེ་ཕན་ཐོགས་ཡོད་པ་འདུག་ཟེར་ཅིག་དེ་དགོས་འགན་ཆེན་པོ་ཡོད་རེད་ད། དེ་མ་གཏོགས་དེ་ག་ས་ཕར་ཕྱིན་ཡིན། རྡ་རམ་ས་ལ་མཐོང་སོང་། ཨ་ནི་སྒྲོལ་མ་གླིང་མཐོང་སོང་ཟེར། ད་མང་པོ་ཅིག་ད་དེ་སྒྲོལ་མ་གླིང་རེད་དེ། དེ་འདྲའི་འདྲ་བོ་ཅིག་བྱས་འགྲོ་བཞག་ན་ཕྱིར་ཤོད་ཕན་གྱི་མ་རེད་བ། དེ་ཕར་ཕྱིན་ནས་བློ་སྐྱེད་ཅིག་རག་རག་པ་དེ་ཚོ་གཞན་དག་ལ་འགྲེལ་བཤད་བརྒྱབ། མཇུག་མ་དེ་ཚོའི་རིགས་ལ་ཁོ་སློབ་སྦྱོང་སྦྱང་ཡས་ལ་སེམས་ཁུར་ཆེ་ཙམ་ཡོང་མཁན་གྱི་ཚོགས་པ་མང་པོ་བཟོ་ཐུབ་ན་ང་ཚོ་ཨེ་ནི་ནུས་པ་ཐོན་གྱི་རེད་བ། རེད་བ། དེ་འདྲ་བྱེད་དུས་འདི་འགན་ཆེན་པོ་ཡོད་རེད། ང་ཚོ་དང་པོ་དང་པོ་ཟབ་སྦྱོང་འདི་འགོ་ཚུགས་དུས་ངས་དེ་དུས་ངས་དཔེ་དེ་སེམས་ཁྲལ་ཡོད་དེ་དུས། ངས་གྲྭ་པ་དེ་ཚོ་ཁྱོད་ཚོ་ཤིང་རྟའི་སྲོལ་འབྱེད་ཡིན་ཟེར་ལབ་ཡིན། ཁོ་ཤིང་རྟའི་སྲོལ་འབྱེད་ཁོ་རང་ལམ་ཁ་ལོག་པར་འགྲོ་ཤག་ན་དེ་ནས་ཡོང་གི་མ་རེད་བ། ང་ཚོ་གལ་ཏེ་ཁོ་ཚོ་སྦྱིན་བདག་གིས་དེ་རོགས་པ་བྱེད་ཀྱི་རེད། སྙིང་རྗེ་བྱེད་ཀྱི་ཡོད་རེད། ང་ཚོ་གིས་དེ་རྒྱུག་རྒྱུག་ག་བྱེད་ཀྱི་རེད་དེ། ཡིན་ན་དགེ་འདུན་པ་ཁོ་རང་ཆོ་མི་འདུག་ཟེར་ལབ་དོ་སྣང་མི་འདུག་ཟེར་མ་ཡོང་ན། ཚར་སོང་བ་འདི། ད་སྡུག་ཏུ་ཆགས་པ་ཡིན་ན་ང་སྒེར་གྱི་གལ་ཡོད་མ་རེད། དཔེ་མཛོད་སྒེར་གྱི་ཁྱད་པར་གལ་ཡོད་མ་རེད་དེ། ད་ང་ཚོ་སྤྱི་ཡོངས་གྱོང་ཞིག་རག་རེད་བ། སྐུ་མདུན་དགོངས་གཞི་འགྲུབ་ཀྱི་ཡོད་མ་རེད། སྤྱི་པའི་གི་དོན་དག་དེ་འགྲུབ་ཀྱི་ཡོད་མ་རེད། རྒྱ་མི་གིས་ཁྱེད་རང་ཚོ་ཤེས་ཤེས་པ་རེད། བོད་པ་དེ་གི་བོད་པའི་དེ་གི་ཆེས་རྗེས་ལུས་རེད། ཆེས་མུན་ནག་རེད་ལབ་བསྡད་ཡོད་དེ། ཆོས་ཕྱོགས་ནས་ཁོ་རང་ཚོ་ཆེས་རྗེས་ལུས་རེད། ཆེས་མུན་ནག་ལབ་ཡས་ཁེལ་མེད་པ། ད་ཚན་རིག་ཆ་རེ་ཆོ་རེ་ཁོ་ཚོ་ཏོག་ཙམ་ཅིག་དྲག་ཡོད་ཙང་དེ་འདྲའི་ཆ་ནས་ལབ་བསྡད་དགོས་རེད་བ། ད་དེང་སང་ང་ཚོ་གི་བོད་པའི་དགོན་པ་ནང་ལ་ཚན་རིག་སྦྱང་ཡོད་དང་ལྷག་པར་དུ་བཙུན་མ་ཚོས་དང་ད་ལྟ་གྲྭ་པ་ཚོས་ཚན་རིག་སྦྱང་ཡོད་དུས་ད་ཁོ་དཔེ་ཁ་ལ་དཔེ་དེ་ཐིལ་ཙེ་བརྒྱབ་པ་ད། ད་ལབ་ཡས་ཡོད་མ་རེད། ད་ཡང་དེང་སང་ལབ་གི་འདུག་ཟེར་བ། དེ་སྐྱབས་མགོན་རིན་པོ་ཆེ་གིས་གསར་པ་བྱས་ཡིན་མདོག་མདོག་བྱས། གསར་པ་གང་ཡང་མ་རེད། སྔོན་མ་ནས་ནང་ཆོས་ནང་ཡོད་རེད་ལབ་གི་འདུག་ཟེར། སྔོན་མ་ནས་ནང་ཆོས་ནང་མེད་ནས་ཆེས་རྗེས་ལུས་ཆེས་མུན་ནག་ཟེར་ལབ་རོགས། ཁོས་མེད་པ་དེ་ཁོ་རང་བརྩིས་ནས། ཡོད་དེ་ཡོད་རེད། ཡིན་ན་ཁོ་རང་གིས་མེད་པ་བརྩིས་ནས་ཆེས་རྗེས་ལུས་ཆེས་མུན་ནག་ལབ་རེད་བ། ད་ཡང་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གིས་དེ་དཔེ་དེ་ཕྱག་ལས་མང་པོ་གནང་ཡོང་དུས་ཡང་དེ་འདྲ་ཟེར་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཅིག་མི་ལ་ཕན་ལས་ཀ་ཅིག་བྱས་ན་འདི་ངས་འཇོན་ཡོད། ངས་གསར་པ་བཟོས་ཡིན་ནམ་ཡང་གསུང་གི་ཡོད་མ་རེད། ཕན་སེམས་རང་བྱས་ནས་གསུང་གི་ཡོད་རེད་མ་གཏོགས། ཡིན་ན་ཁོ་རང་ཚོ་ཡང་དཔེ་སྐྱབས་མགོན་རིན་པོ་ཆེ་ག་རེ་བྱས་ནས་སྐྱོན་བརྗོད་བྱེད་དགོས་ཀྱི་འདུག་བ། བྱེད་དགོས་འདུག་བ། འདི་འདྲ་ཟེར་གི་འདུག་ཟེར་བ། དུས་ཚོད་ང་ཚོ་དེ་མགོ་ཚོས་པ་བྱས་ནས། ཟབ་སྦྱོང་འདི་འདྲ་ཆེན་པོ་འདི་འདྲ་ཚོགས་འདུ་གྲྭ་པ་ཁྲི་གཅིག་ཙམ་ཡིན་མིན་འདི་འདྲ་ང་ཚོ་ཚོགས་འདུ་ཐེངས་མང་པོ་ཚོགས་ས་རེད། དེ་དུས་དགེ་འདུན་པ་ཁ་ཤས་ལབ་ཡ་ལབ་སོང་། ང་ཚོ་རྩ་ལ་ཡོང་ད་དེ་དཔེ་དེ་ཞེ་པོ་ཅིག་རེད་ཤག་ད་ང་ཚོ་གི་ལན་མང་པོ་ཅིག་རེད་བ། རྒྱ་མི་གི་ཆོག་ཤེས་བྱས་ཏེ་ལན་མང་པོ་ཅིག་འདི་ཚོ་ཐེབས་ཀྱི་འདུག་ཟེར་མཁན་མང་པོ་བྱུང་། དེ་ག་འདྲས་ཐེབས་ཀྱི་ཡོད་རེད་ཟེར་ན་ཁོ་ལ་སྡུག་ཅག་ལབ་ནས་ལན་ཐེབས་ཀྱི་ཡོད་མ་རེད། ཁོ་ཁོང་ཁྲོ་ཟ་རོགས་རེད། ཁེ་ཕན་གྱི་མ་རེད། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་ནོར་དགྲ་ལ་མེད་ཟེར་འདུག་བ། མགོན་པོ་ཀླུ་སྒྲུབ་གསུང་ནང་འདུག་བ། དགྲ་བོ་དེ་ཁ་གཏད་བཅག་དགོས་ཡོད་ན་སོ་སོ་ཡོན་ཏན་ཡར་སྤར་དགོས་རེད། གནོད་སེམས་ངན་པས་ཅི་ཞིག་བྱ་ཟེར། ཁོ་ཤི་བ་ཤོག་ཟེར། ཁོ་ད་ཆུ་ལོག་ཤོར་ཤག་སྐྱེ་བའི་ལ་ཟེར་མཁན་དེ་འདྲའི་གནོད་སེམས་ངན་པས་ག་རེ་ཕན་གྱི་རེད། དེ་འདྲའི་གནོད་སེམས་ངན་པ་ཕྲག་དོག་འགྲན་སེམས་སྐྱེས་བསྡད་ཀྱི་ཡིན་ན་སྐྱེ་མཁན་ཁོ་རང་དེ་ལ་མ་སྐྱེ་བའི་བཟོས་ས་རེད། དེས་ནི་བདག་གནོད་སོ་སོས་གནོད་ཀྱི་རེད། དགྲ་ལ་མིན་ཟེར། དགྲ་ལ་གནོད་ཀྱི་མ་རེད་ཟེར་འདུག་བ། དེ་ཐབས་ལམ་དེ་ཚོ་ད་སྐུ་མདུན་ཐབས་ལམ་དེ་ཚོ་འཚེ་མེད་ཞི་བ་དང་དཔེ་དེ་རྣམ་དཔྱོད་ཀྱི་ཐབས་ལམ་དེ་ཚོ་ང་རང་ཚོ་གིས་བྱེད་མ་ཐུབ་རེད་མ་གཏོགས་ཧང་སང་ཡས་ཀྱི་ཐབས་ལམ་ཅིག་བསྟན་བསྡད་ཡོད་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་དེ་འགན་ཞེ་པོ་ཅིག་ཡོད་རྒྱུ་རེད་ད་ང་ཚོ། ང་ཚོ་བོད་པ་ཡིན་བོད་པ་ཡིན་མ་ཡིན་སྐད་ཆ་གང་ཡང་མ་རེད། བོད་པ་ཡིན་ན་རེད། དེ་མིན་པའི་ང་ཚོ་ད་ཧི་མ་ལ་ཡ་རི་རྒྱུད་ནང་ཆོས་ཉམས་ལེན་བྱེད་ང་ཚོ་གཅིག་པ་རེད། འོ་སོ་སོའི་ལུང་པ་ག་འདྲས་བྱས་ན་འདི་ཡག་པོ་བཟོ་དགོས་ཡོད་ན། འོ་ད་དཔེ་དེ་སྲོལ་རྒྱུན་གྱི་རིག་གནས་དང་དེང་སང་གི་ཤེས་ཡོན་མཉམ་འཛོམས་ཀྱི་ཐོག་ནས་འགྲོ་དགོས་རེད་མ་གཏོགས་འགྲོ་ཐུབ་ཡས་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་དེང་སང་གི་ཤེས་ཡོན་ཟེར་དུས་ད་ཡོད་ན་མེད་ན་ངོམ་ངོམ་ཆར་ཆར་བྱས་བསྡད་དེ་ཚན་རིག་དེ་རེད། དེང་རབས་ཅན་དང་དེང་རབས་ཅན་ཞེ་པོ་ཅིག་ཟེར་གྱི་འདུག་བ། འོ་དེང་རབས་ཅན་མོ་ཌར་ནའི་ཟེ་ཤན་ཟེར་ཞེ་པོ་ལབ་བསྡད་ཡོད་དེ། དེང་རབས་ཅན་ཟེར་དེ། ད་དེང་རབས་ཀྱི་གོ་དོན་དངོས་གནས་བྱས་ན་བརླག་ཚར་རེད། ངོ་མ་ངོ་མ་འགོ་སྟོད་དེ་བ་དང་པོ་དེང་རབས་ཅན་ཟེར་ལབ་ཡོང་དུས་དེང་རབས་ཅན་ཟེར་མཁན་འདི། འོ་ད་ག་འདྲ་ཅིག་ལ་ཟེར་དགོས་ཟེར་ན་དེང་རབས་ཅན་ཟེར་མཁན་འདི། མི་ལ་མཐོང་ཆུང་ཁྱད་གསོད་མི་བྱེད་མཁན། ཕོ་མོ་འདྲ་མཉམ་བརྩི་མཁན། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་ཟེར་ཏེ་མི་གི་ཁོ་སྐྱེ་ས་སྐྱེ་ཁུངས་ག་ནས་རེད་མ་ལྟ་མཁན། སོ་སོ་གི་བྱས་རྗེས་དང་འཇོན་ཐང་ལ་བརྟེན་ནས་ཨ་ནི་མི་དེ་རྩ་ཆེན་པོ་བརྩི་དགོས་ཡ། མོ་ཌར་ནི་ཊི་གི་དེང་རབས་ཅན་ཟེར་ཏེ་བསམ་བློ་དངོས་གནས་བྱས་ན་དེའི་ནང་ལ་ཡོད་རེད། ད་དེང་སང་དེང་རབས་ཅན་ཟེར་དུས་དུས་ཚོད་ཚང་མ་བརྗེད་ཚར་འདུག་མང་ཆེ་དུས་ཚོད་བརྗེད་ནས་ག་རེ་ལ་དེང་རབས་ཅན་ཟེར་ན་ཁང་པ་ཐོག་བརྩེགས་མང་པོ་ཞེ་པོ་ཅིག་ཡོད་པ་བྱས། དེའི་དཀྱིལ་ལ་ས་ཁྲ་སྣུམ་ཐིང་ཐིང་ཅིག་བཏིང་། དེའི་རྗེས་ལ་ཨ་ནི་མོ་ཊ་འདྲ་མང་པོ་ཞེ་པོ་ཅིག་རྒྱུགས་ན། ཨ་ནི་དཔེ་དེ་ཡར་རྒྱས་ཞེ་པོ་འདུག་ཨ་ཟེར་ག་ཅིག་ཡར་རྒྱས་ག་རེ་ཡར་རྒྱས། ཁང་པ་དེ་ཚོའི་ནང་མི་སྨྱོན་པ་མང་པོ་བསྡད་བསྡད་མཁན། རེད་བ། ཌི་པི་རེ་ཤན་ལོན་ལི་ནེ་སི་མང་པོ་འདུག་བ། འོ་དེ་དེང་རབས་ཅན་ཟེར་གོ་མ་རེད། དེང་རབས་གོ་དོན་ཡང་ད་མང་ཆེ་གི་ཤེས་ཀྱི་མི་འདུག་བ། འོ་དེ་རེད། ཨེ་ནི་ཚན་རིག་ག་ཚན་རིག་ཟེར་ག་བྱེད་རེད་མ་གཏོགས་ཚན་རིག་ཤེས་མཁན་ཡོད་མ་རེད། བྱས་ཙང་སྐུ་མདུན་སྦྱང་དགོས་རེད་ཟེར་རྒྱུ་མཚན་གཅིག་དེ་རེད་བསམ་གྱི་འདུག་ངས། ཚན་རིག་ཚན་རིག་ཟེར་ག་བྱེད་རེད་མ་རེད། ཚན་རིག་དང་འཕྲུལ་རིག་གཉིས་ཀྱི་ནང་ནས་འཕྲུལ་རིག་དེ་ད་བཀྲམ་བཞག་ཡོད་རེད་མ། ཅ་ལག་དེ་བཀྲམ་བཞག་ཡོད་རེད་ད། ཅ་ལག་དེ་གིས་མི་ཚང་མ་ཟིལ་གྱིས་གནོན་ནས་བསྡད་བསྡད་ཡོད་རེད། ད་མོ་བལ་ཕོན་ཡིན་ན་འདྲ། ཨའི་པེཌ་ཡིན་ན་འདྲ། ཨའི་ཕོན་ཡིན་ན་འདྲ། རེད་བ། ད་ག་རེ་ཡིན་ན། ག་རི་ཡིན་ན་འདྲ། ཁྲ་ཁྲ་ཟིང་ཟིང་ལུང་པ་གང་གཅིག་བཀྲམ་བཞིན་དུ་སོང་ཁྲོམ་ལ། ད་མི་ཚང་མ་འདི་ལ་མགོ་འཐོམ། པེ་ཤ་ཚང་མ་འདི་ལ་བསྡད། ཨ་ནི་འཕྲུལ་ཆས་ཀྱི་གཡོག་པོ་ཆགས་ནས་བསྡད་བསྡད་ཡོད་རེད། ད་ཁ་ཐུག་ཁ་ཐུག་ཞུས་ན། ད་དེ་གི་རྒྱབ་ལྗོངས་བཟོ་མཁན་གྱི་ཚན་རིག་གི་རྣམ་དཔྱོད་རེད་བ། གཅིག་དཔེ་དེ་གོ་ལ་ཚན་སྒྱུར་ག་འདྲས་ཆགས་འདུག་རེད་བ། གཅིག་ནི་ཆུ་གི་དཀའ་ངལ་ག་རེ་ག་རེ་ཡོང་ས་རེད། དེ་ཚོ་རིགས་དེ་ད་ཞེ་པོ་ཅིག་ཚན་རིག་ཐོག་ནས་ཤེས་ཀྱི་ཡོད་རེད། ཤེས་དགོས་རེད། དེ་ཤེས་མཁན་ཉུང་ཉུང་། འོ་དེ་འདྲ་བྱེད་དུས་དེ་ཚོ་རིགས་དེ་ད་ང་ཚོ་ཅིག་ཤེས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བ། འོ་དེ་འདྲ་བྱེད་དུས་ང་ཚོ་ཚང་མ་ལ་ཅིག་སྤྱིར་སོ་སོ་ལུང་པ་ཡིན་ན་རེད། ད་བོད་ཡིན་ན་རེད། དེ་མིན་པའི་གི་འཛམ་བུ་གླིང་སྤྱི་ཡིན་ན་རེད། གང་ས་ཅི་ཐད་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཆེན་པོ་ཞེ་པོ་ཅིག་ཞབས་ཕྱི་ཞུ་ནི་ཞུ་དགོས་ཀྱི་རེད་བ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་རྟག་པར་སྐྱོར་བསྡད་དགོས་དེ་ཏོག་ཙམ་ཞུ་དགོས་རེད་མ་གཏོགས་གཞན་དེ་སྐྱོར་སྐྱོར་ནི་ཞེ་དྲག་གང་མི་འདུག་བ། རེད་བ། སྐུ་མདུན་གྱིས་བཀའ་བཀྱོན་གནང་འདུག་བ་མཚམས་མཚམས། ད་ང་ཚོ་མ་གྱུར་སེམས་ཅན་ཐམས་ཅད་ཟེར་ཏེ། ཁ་ཙམ་མིན་ན་ད་ཅིག་བྱེད་དགོས་ས་རེད་ད། གསུང་གི་འདུག་བ། ད་ཁྱོད་ཚོ་མཁྱེན་མཁྱེན་པ་རེད། འོ་དེ་འདྲ་ཡིན་དུས། རྣམ་པ་ཚོས་ཀྱི་དེ་རིང་གོ་སྐབས་འདི་སྐལ་བ་བཟང་པོ་ཡིན་བསམ་པ་བྱས་ནས། ཨ་ནི་སོ་སོ་འདི་འཛིན་གྲྭ་མ་ཆད་པ་ཅིག་ཏག་ཏག་ཡོང་། ཨ་ནི་མ་ཤེས་པ་དེ་ཚོ་སྐད་ཆ་དྲིས་དྲིས་ཀྱི་བྱེད། དགེ་རྒན་ཚོ་ལ་ཡང་དྲིས། འཚེར་སྣང་བྱེད་དགོས་མ་རེད། ད་ཨིན་ཇི་ཏོག་ཙམ་མཉམ་དུ་ཨིན་ཇི་ཆག་ཆོག་ཅིག་མ་གཏོགས་མེད་ན་རྒྱབ་དགོས་རེད། དུང་གི་ན་ཚ་བུད་ནས་སངས་ཟེར་ལབ་པ་ནང་བཞིན་ཁོ་རྒྱབ་ན་ཁོ་སླེབས་ཡོང་ངེས་ཅིག་ཡོད་རེད། ཨ་ནི་དང་པོ་ནས་ཨིན་ཇི་ཁྲག་ཁྲག་རྒྱབ་བསྡད་མཁན་གཅིག་ཀྱང་ཡོད་མ་རེད། འཛམ་བུ་གླིང་ལ་དེང་སང་ཨིན་ཇི་ཞེ་པོ་ཅིག་མཁས་པ་ཡིན་ཟེར་བསྡད་མཁན་འདི་ཚོ་ཡང་མཁས་པ་གཉིས་ཐུག་ན་ཡང་ཁོ་ནོར་བཞག་ཟེར་ཡོང་གི་རེད། མ་ནོར་མཁན་ཡོད་མ་རེད། འདི་སེམས་ཁྲལ་བྱེད་དགོས་མ་རེད། རེད་བ། འོ་འདི་དོ་སྣང་བྱས་ནས་སྦྱང་། ཡང་དཔེ་དེ་ཅིག་ཐེ་ཚོམ་བྱེད་དགོས་མ་རེད་ཟེར་དུས་གང་ཐེབས་ཐེབས་རྒྱག་བཞག་ན་ཡར་རྒྱས་འགྲོ་གི་མ་རེད་བ། བྱེད་དུས་གཟབ་གཟབ་བྱས་ནས་རྒྱབ། ནོར་གི་འདུག་ན་སངས་གི་སངས་གི་བྱས། འགྱུར་བ་ཆེན་པོ་འགྲོ་གི་རེད་ད།